བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་9་དང་ཕྱི་ཟླ་9་པའི་ཚེས་པ་18་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཀློག་འདོན་བྱས་པར་གསལ་བཤད་ཕེབས་པའི་སྐོར་དང་། ཌཆ་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་གནང་བའི་སྐོར། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་གནང་བའི་སྐོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་བཞིན་པ་དང་དུས་གཅིག་ཏུ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཟུར་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར་སོགས་ད་རིང་གི་གསར་འགྱུར་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཡོ་རོབ་རྒྱལ་ཁབ་ཁག་བཞིའི་ནང་མཛད་འཕྲིན་བསྐྱངས་དང་སྐྱོང་མུས་བཞིན། སྐབས་དེར་བཀའ་སློབ་ཅིག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་རྒྱལ་ཁབ་ཁག་གིས་དཀྱིལ་ཤར་ཡུལ་གྲུ་སོགས་པའི་དཀའ་ངལ་ཅན་གྱི་ལུང་པ་ཁག་ནས་བྲོས་བྱོལ་ཡོང་བའི་མི་མང་དག་ཞིག་སྐྱབས་བཅོལ་ལེན་བཞིན་པ་དེ་དག་ལ་མཐུན་འགྱུར་རོགས་རམ་གནང་བཞིན་པར་བསྔགས་བརྗོད་མཛད་པ་དང་སྦྲགས། གལ་ཏེ་སྐྱབས་བཅོལ་བ་དེ་དག་དང་ལྷག་པར་དུ་སྐྱབས་བཅོལ་བའི་ཕྲུ་གུ་དང་གཞོན་སྐྱེས་ཚོ་ལ་ཕུགས་ལ་ཕན་པའི་ཆེད་དུ་ལག་ཤེས་སྦྱོང་བརྡར་རིགས་དང་ཤེས་ཡོན་རིགས་སྤྲད་ཐུབ་ཚེ་མ་འོངས་པར་སོ་སོའི་ལུང་པའི་ནང་རང་དབང་སླར་གསོ་བྱུང་སྐབས་ཕྱིར་རང་ཡུལ་ལ་ལོག་མཁན་ཚོས་སླར་ཡང་སོ་སོའི་རྒྱལ་ཁབ་འཛུགས་སྐྲུན་བྱ་རྒྱུར་ཕན་ཐོགས་སྒྲུབ་ཐུབ་ངེས་ཡིན་ཅེས་མགོན་པོ་གང་ཉིད་མཆོག་གིས་དགོངས་ཚུལ་ཞིག་ཕེབས་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་གསར་ཁང་ཁག་ཅིག་ནས་བཀའ་སློབ་དེ་ལོག་འགྲེལ་གྱིས་གསར་འགྱུར་སྤེལ་ཡོད་པར་བརྟེན། ད་རེས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྟེང་གནས་ཚུལ་དེ་དང་འབྲེལ་ནས། ཉེ་དུས་ཚེས་པ་16་རེས་གཟའ་ཉི་མའི་ཉིན་ནེ་དར་ལེནྜ་གི་གྲོང་ཁྱེར་རོ་ཊར་ཌམ་ནང་དུ་བཀའ་སློབ་མཛད་འཕྲིན་ཞིག་གི་སྐབས་སུ་མང་ཚོགས་ཁྲོད་ནས་གནད་དོན་དེའི་སྐོར་བཀའ་འདྲི་དགོངས་སྐོར་ཞུས་པ་དེ་བརྙན་པར་ཐོག་བླངས་ཡོད་པ་ཇི་མ་ཇི་བཞིན་ཟུར་འདོན་གྱིས་གསལ་བཤད་འདི་སྤེལ་འདུག། Those refugees from other country to Europe, I think like Germany and རྒྱལ་ཁབ་གཞན་ནས་སྐྱབས་བཅོལ་བ་རྣམས་ཡུ་རོབ་ཏུ་བྲོས་བྱོལ་ལ་ཡོང་སྐབས། འཇར་མན་དང་ཡུ་རོབ་རྒྱལ་ཁབ་གཞན་ཚོས་མཐུན་འགྱུར་རོགས་རམ་གནང་བ་དེ་ནི་ངོ་མཚར་དང་ལྡན་པ་ཞིག་རེད། These refugees from different country, I think, འོན་ཀྱང་ངོས་ཀྱི་བསམ་པར་གནས་སྐབས་རང་ཡུལ་དུ་མི་གསོད་ཁྲག་སྦྱོར་དང་གཉའ་གནོན་སོགས་དཀའ་སྡུག་སྣ་ཚོགས་མྱོང་བཞིན་པར་བརྟེན། གཞན་ཡུལ་དུ་བྲོས་བྱོལ་ལ་སླེབས་པ་མ་གཏོགས་སྐྱབས་བཅོལ་བ་ཕལ་མོ་ཆེས་རང་ཡུལ་ངོ་མ་དེ་སོ་སོའི་རྒྱལ་ཁབ་རང་ལ་ངོས་འཛིན་བྱེད་བཞིན་ཡོད། Therefore, they something like escape. དེར་བརྟེན་འཕྲལ་སེལ་རིང་ཡུ་རོབ་རྒྱལ་ཁབ་ཁག་གིས་སྐྱབས་བཅོལ་བ་དེ་དག་སྡོད་ཁང་དང་ལྷག་པར་བྱིས་པ་ཚོར་ཤེས་ཡོན་དང་འཕྲུལ་རིག་གི་ལག་ཤེས་སྦྱོང་བརྡར་སྤྲད་ནས་ཕུགས་ཀྱི་དམིགས་ཡུལ་ནི་སྐྱབས་བཅོལ་བ་དེ་དག་ཕྱིར་གཞིས་ཆགས་བྱུང་མཚམས་མཐར་རང་ཡུལ་དུ་ཕྱིར་ལོག་བྱས་ནས་རང་ཡུལ་འཛུགས་སྐྲུན་ཐུབ་པ་ཞིག་བཟོ་དགོས། དེ་ནི་ངོས་ཀྱི་ཐོག་མའི་བསམ་ཚུལ་ཡང་ཡིན། Including some mechanic sort of training. Then the aim is eventually they should return their own land to rebuild their own country. That's my view, right from the beginning. So give shelter. For example, we Tibetan མཚོན་ནའང་གནས་སྐབས་རྒྱ་གར་ནང་བཙན་བྱོལ་བ་བྱས་ནས་གནས་བཞིན་ཡོད། འོན་ཀྱང་བཟང་ཕྱོགས་ཀྱི་འགྱུར་བ་ཞིག་བྱུང་མཚམས་ང་ཚོ་བོད་ནང་ཕྱིར་ལོག་བྱ་རྒྱུ་རེད། སྤྱིར་རྒྱལ་ཁབ་སོ་སོར་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཡུལ་གོམས་གཤིས་ལུགས་སོགས་ཡོད་སྟབས་རང་ཡུལ་དུ་བསྡད་ནས་སོ་སོའི་རིག་གཞུང་དེ་དག་རྒྱུན་འཛིན་བྱེད་ཐུབ་ན་དགེ་མཚན་ཆེ་བ་ཡོད། དེ་ནི་ངོས་ཀྱི་བསམ་ཚུལ་ཡིན། That's my view. གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གསུམ་གྱི་རིང་ནེ་དར་ལེནྜ་གི་གྲོང་ཁྱེར་རོ་ཊར་ཌམ་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་ཁྲོད། ཡུལ་དེར་མཛད་འཕྲིན་གྱི་མཐའ་མར་ཆོས་འབྲེལ་དང་གྲོས་ཚོགས་འཐུས་མི་མཇལ་འཕྲད་བཅས་མཛད་འདུག། དེ་ཡང་ཁ་སང་ཚེས་པ་17་ཉིན་ཡུལ་དེར་མཛད་འཕྲིན་གཙོ་བོ་གཅིག་མང་ཚོགས་6000་ལྷག་ཙམ་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་སྩལ་འདུག། དེ་ནས་མར་ཨ་ནི་བདག་གཞན་མཉམ་བརྗེ་རྩལ་དུ་བཏོན་ནས་གསུང་མཁན་དེ་ཞི་བ་ལྷའི་སྤྱོད་འཇུག་རེད་ཤག། འོ་ད་དེ་གཉིས་ཀྱི་ཐོག་ནས་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡག་ད་དེ་ཞེ་དྲག་ནུས་པ་ཆེ་རེད། འདུག་སེ་སྒོམ། ད་འདི་གི་ཐ་མར་ལྟ་ཞིག་ཀུན་རྟོག་པ་ཟེར་ཡག་འདི་སྒྲུབ་ཀྱི་ཡོད་རེད། ཟེར་ད་ད་རེས་ཨ་འདྲ་དེ་བྱང་ཆུབ་ཀྱི་སེམས་སྐོར་ད་བིས་ངས་གླང་དར་ཚིག་བརྒྱད་དེ་མར་ཞུ་ཡག་བྱས། ད་ག་ནང་བཞིན་ཌཆ་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་དེ་དག་དང་ཕྱག་རོགས་ལས་བྱེད་བཅས་མཇལ་འཕྲད་ཡང་མཛད་དེ། བོད་ཀྱི་ཆབ་སྲིད་གནས་སྟངས་སྐོར་དང་ཁོར་ཡུག་གནས་སྟངས་སོགས་ཀྱི་སྐོར་ལ་བཀའ་མོལ་མཛད་པ་དང་སྦྲགས། གྲོས་ཚོགས་འཐུས་མི་དེ་དག་ནས་རྒྱ་ནག་གི་ཁོར་ཡུག་ཆེད་ལས་པ་སོགས་དང་མཉམ་རུབ་ཐོག་ནས། བོད་དང་རྒྱ་ནག་ལ་དངོས་སུ་ཕེབས་ཐབས་གནང་སྟེ། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་གནང་དགོས་པའི་དགོངས་ཚུལ་ཡང་གསུངས་འདུག། ཐེངས་འདིར་ཡོ་རོབ་རྒྱལ་ཁབ་ཁག་བཞི་ནས་གཉིས་ནང་གི་མཛད་འཕྲིན་ཡོངས་སུ་གྲུབ་རྗེས། ད་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཇར་མ་ནི་ནང་གི་མཛད་འཕྲིན་ཆེད་ཧྥ་རེང་ཧྥར་གྲོང་ཁྱེར་ཕྱོགས་སུ་ཆིབས་ཐོན་མཛད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་མང་གཙོའི་རྒྱལ་ཁབ་ཆེ་ཤོས་དང་། བཙན་བྱོལ་བོད་མི་མང་ཤོས་གནས་ཡུལ་གྱི་རྒྱལ་ཁབ་ཅིག་ཡིན་པས། རྒྱ་གར་གྱི་སྲིད་བློན་ལས་ཐོག་སྐུ་ཞབས་ན་རེན་དྲ་མོ་དི་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་མཛད་པ་དང་སྦྲགས། མུ་མཐུད་སྲིད་བློན་མཆོག་སྐུ་ཁམས་གསལ་ཐང་ཐོག་ནས། འཛམ་གླིང་སྤྱི་ལ་འཚེ་མེད་ཞི་བ་དང་ཆོས་ལུགས་མཐུན་སྒྲིལ། ལྷག་པར་དུ་གནའ་དེང་ཟུང་འབྲེལ་གྱི་ལེགས་བཤད་བཅས་ཀྱི་ཐོག་ནས། འགྲོ་བ་མི་རིགས་སྤྱི་ཡོངས་ཐོག་ལ་ཞབས་འདེགས་རླབས་པོ་ཆེ་བསྒྲུབ་རྒྱུའི་ནུས་པ་ལྡན་པའི་རྒྱ་གར་གྱི་རྒྱལ་ཁབ་ཆེན་པོ་འདི། སྲིད་བློན་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་མུ་མཐུད་ཡར་རྒྱས་གོང་འཕེལ་ཡོང་རྒྱུའི་ཐུགས་རེ་ཡང་མཛད་འདུག། སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ཁ་སང་ཕྱི་ཟླ་9་པའི་ཚེས་པ་17་ཉིན་དགུང་གྲངས་68་ལ་ཕེབས་ཡོད་པ་རེད། ད་རིང་ཕྱི་ཟླ་9་པའི་ཚེས་པ་18་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དང་གྲོས་ཚོགས་ཀྱི་འགྲོ་ལུགས་ལ། ཆབ་སྲིད་ཚོགས་པ་མེད་པའི་གྲོས་ཚོགས་ཀྱི་འགྲོ་ལུགས་ཤིག་ཆགས་ཡོད་པར་བརྟེན། གྲོས་ཚོགས་ཀྱི་ལས་འགན་གལ་ཆེ་བ་གཉིས་ངེས་དགོས་པ་ཡིན་ཞེས་གསུངས་པ་དང་། དེ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་རྣམ་དཔྱོད་ལྡན་པའི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་དགོས་པ་དང་། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་བྱ་ར་སྟངས་འཛིན་དང་། དྲི་བ་ཞུ་ཐུབ་པ་དགོས། ད་ག་ནང་བཞིན་འཛིན་སྐྱོང་ངོས་ནས་ཀྱང་འགན་འཁུར་ལན་འདེབས་དང་རྩིས་རྒྱག་ཞུ་དགོས་པ་བཅས་འགྲོ་སྟངས་དམིགས་བསལ་ཞིག་ཆགས་ཡོད་སྐོར་གསུངས་གནང་འདུག། ཡང་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་འགན་འཁུར་ལན་འདེབས་དང་རྩིས་རྒྱག་ཞུ་དགོས་ཡ་དེ་ང་ཚོ་གི་འགྲོ་སྟངས་དམིགས་བསལ་བ་ཞིག་ཆགས་བསྡད་རེད། དེ་འདྲའི་གི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཐོག་ནས་གྲོས་ཚོགས་ཀྱི་རྣམ་དཔྱོད་ནུས་པ་འབུར་ཐོན་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། མུ་མཐུད་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་ཡོད་པར་བརྟེན། བོད་མི་ཡོངས་ནས་གང་ཉིད་མཆོག་གི་བཀའ་དྲིན་ནམ་ཡང་མ་བརྗེད་པ་གནང་དགོས་རྒྱུ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་མང་ཚོགས་ངོས་ནས་༸གོང་ས་མཆོག་གི་ཐུགས་རེ་དེ་དག་སྒྲུབ་ཐུབ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཡང་གསུངས་འདུག། ཁོང་གི་བླ་ན་མེད་པའི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཐབས་མེད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་ཅིག་དང་། དེ་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་ཡིན་ན་ཡང་། གཙོ་བོ་བོད་མིའི་སྒྲིག་འཛུགས་ཨ་ནི་བོད་མི་མང་ཚོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་ཁོང་གི་དགོངས་བཞེད་དེ་ཚོ་སྒྲུབ་ཐུབ་ཡ་ཞུ་དགོས་ཡ་དེ་ད་ང་ཚོ་ལས་འགན་གལ་ཆེ་ཅིག་ཆགས་ཀྱི་འདུག། སྤྱི་ཡོངས་ཀྱིས་རྒྱ་ནག་གཞུང་ནས་བོད་ནང་གི་གནས་སྟངས་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཐོག་བསྐྱར་ཞིབ་ཚད་ལྡན་ཞིག་གནང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་དོན་དང་ལྡན་པ་ཞིག་ཡོང་བར་དགོངས་པ་བཞེས་དགོས་རྒྱུ་གལ་ཆེན་པོ་རེད་ཅེས་ཡང་འབོད་སྐུལ་གནང་འདུག། བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་རེད། བོད་དོན་གྱི་ཐོག་ལ་བསྐྱར་ཞིབ་ཚད་ལྡན་ཅིག་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས། ད་བོད་རྒྱ་འབྲེལ་མོལ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡས་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་རིང་འདི་ནས་བསྐྱར་དུ་འབོད་སྐུལ་ཞུ་ཡས་ཀྱི་འདོད་པ་བྱུང་། ཐེངས་འདིའི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལོ་འཁོར་ལས་བསྡོམས་ཐོག་ལ་ཞིབ་དཔྱད་གནང་རྒྱུ་ཡིན་པ་ལྟར། ད་རིང་ལས་ཉིན་དང་པོའི་ཐོག་ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ཐོག་བགྲོ་གླེང་གནང་ཡོད་པ་རེད། གཞན་ཡང་ལོ་འདིའི་ཕྱི་ཟླ་8་པ་དང་དྲུག་པ་གཉིས་ནང་འདས་གྲོངས་སུ་གྱུར་བའི་བོད་དོན་རྒྱབ་སྐྱོར་བ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་ཨ་ཊལ་བི་ཧ་རི་ཝཱཇ་པཱི་མཆོག་དང་། ཨ་རིའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་ཇོན་མེ་ཁེན་མཆོག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་འཕྱོངས་རྒྱས་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་མཆོག་གསུམ་གྱི་ཆེད་དུ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་དང་སྦྲགས་མྱ་ངན་གུས་འདུད་ཞུས་ཡོད་པ་རེད། ལྷག་པར་དུ་ད་རིང་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་གནང་ཡོད་པ་རེད། ད་རེས་ཕྱི་ཟླ་9་པའི་གྲོས་ཚོགས་འདིའི་སྐབས་སུ་ལས་རིམ་གཙོ་བོ་གཅིག་ཁྲིམས་ཞིབ་པ་གཞན་གཅིག་བསྐོ་གཞག་གནང་རྒྱུ་དང་། ད་ག་ནང་བཞིན་དེ་སྔའི་གྲོས་ཚོགས་སུ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཐོག་ལ་འཛིན་སྐྱོང་བཀའ་ཤག་ནས་བཟོ་བཅོས་ཁྲིམས་འཆར་ཐོག་གྲོས་བསྡུར་ཡང་གནང་རྒྱུ་ཡིན་པ་རེད། ཐེངས་འདིའི་སྐབས་16་པའི་གྲོས་ཚོགས་ཚོགས་དུས་དྲུག་པ་འདི་བཞིན་ད་རིང་ཚེས་པ་18་ནས་བཟུང་སྟེ། ཚེས་པ་28་བར་དུ་ལས་ཉིན་10་རིང་ལ་ཚོགས་གནང་རྒྱུ་རེད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་39་པ་དེ་འཚོགས་བཞིན་ཡོད་པའི་དུས་སྐབས་དང་བསྟུན། རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇི་འདྲ་ཆགས་ཡོད་སྐོར་ཟུར་དུ་ཚོགས་འདུ་སྐོང་ཚོགས་ལམ་ནས་གསལ་སྟོན་གནང་ཡོད་པ་རེད། བོད་དོན་ཟུར་ཚོགས་ལས་རིམ་དེ་ཁ་སང་ཚེས་པ་17་ཉིན་ཚོགས་གནང་བ་དང་། ཚོགས་འདུ་གོ་སྒྲིག་གནང་མཁན་ནི་Society for Threatened Peoples ཞེས་ དྲག་པོའི་སྲིད་དབང་རིང་ལུགས་འོག་ནས་སྡུག་སྦྱོང་མྱངས་པའི་གྲངས་ཉུང་མི་རིགས་ཚོར་ཉེན་སྐྱོབ་བྱེད་མཁན་གྱི་རྒྱལ་སྤྱིའི་ཚོགས་པ་དེ་ཡིན་པ་རེད། ཚོགས་འདུའི་ཐོག་གཏམ་བཤད་གནང་མཁན་ལ་དྲིལ་བསྒྲགས་དྲུང་ཆེ་གནས་རིམ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། མི་རིགས་དབྱེ་འབྱེད་སྲུང་སྐྱོབ་ཀྱི་རྒྱལ་སྤྱིའི་ལས་འགུལ་ཚོགས་པ་ནས་སྐུ་ཞབས་ཏཱི་སུ་ཀི་ཀུ་མ་སུ་རྣམ་གཉིས་གདན་ཞུ་དང་། ལས་རིམ་གཙོ་སྐྱོང་གནང་མཁན་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་ཨེ་ཌི་རི་ཡན་ཀློ་ཌི་ཛོ་ལར་རེད་འདུག་སྐབས་དེར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་དང་འབྲེལ། རིང་མིན་ཕྱི་ཟླ་11པའི་ཚེས་པ་6ཉིན་མོར། རྒྱལ་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པའི་སྐབས་སུ། བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་། བོད་དོན་ལས་འགུལ་ནུས་ཤུགས་མཐོ་རུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་ཆགས་ཡོད་པ་བཅས་གསུངས་པ་དང་། ད་ནང་བཞིན་གཏམ་བཤད་གནང་མཁན་སྐུ་ཞབས་ཏཱི་སུ་ཀི་ལགས་ཀྱིས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་གནང་འདུག་གང་ལྟར་གཏམ་བཤད་གནང་མཁན་གཉིས་ཀྱིས་རིང་མིན་རྒྱལ་ཚོགས་སུ་ཕྱི་ཟླ་11པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བསྐྱར་ཞིབ་གནང་སྐབས་སུ། ཚོགས་མི་རྒྱལ་ཁབ་ཁག་གཙོས་པའི་འབྲེལ་ཡོད་ཚོགས་སྡེ་ཡོངས་ནས་ངེས་པར་དུ་རྒྱ་ནག་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྒྲིག་སྲོལ་བརྩི་སྲུང་བྱ་རྒྱུར་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག་ད་རིང་གི་གནས་ཚུལ་མཐའ་མར། གཟའ་འཁོར་སྔ་མར་ཨུ་རུ་སུའི་སྤྱི་མཐུན་མངའ་སྡེ་ཏཱ་ཏར་སི་ཐན་གྱི་རྒྱལ་ས་ཀར་ཛན་ནང་བོད་ཀྱི་རིག་གཞུང་ཉིན་མོ་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག་བོད་མིའི་རིག་གཞུང་ཉིན་མོ་སྲུང་བརྩི་འདིའི་སྐབས་སུ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཆོས་ཕྱོགས་ཀྱི་བྱེད་སྒོ་དང་། སྒྲོལ་ལྗང་དཀྱིལ་འཁོར་བཞེངས་གནང་བར། ཀར་ཛན་ཁུལ་གྱི་ཡུལ་མི་ཚོའི་ཁྲོད་ལ་བོད་དང་བོད་མིའི་རིག་གཞུང་སྐོར་གོ་རྟོགས་གང་ལེགས་བྱུང་ཡོད་པ་རེད་འདུག་ཕྱོགས་མཚུངས་རུ་སོག་སྐུ་ཚབ་དོན་གཅོད་མཆོག་ནས་རྒྱལ་ས་ཀར་ཛན་གྱི་གྲོང་སྡེ་སྤྱི་ཁྱབ་པ་གཙོ་བོ་གྱུར་བའི་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། མ་འོངས་ལས་གཞིའི་སྐོར་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཡིད་འཇགས་གནང་རོགས་གནང་།